རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་ནང་གི་བོད་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཕྲིན་དང་དགོངས་པ་འགྲེམས་སྤེལ་གནང་ས་དགའ་ལྡན་ཕོ་བྲང་ལ་སྐུ་སྒེར་གྱི་དྲ་ཚིགས་སྐད་ཡིག་11་གནང་ཡོད་པ་ལས། དེའི་ནང་གི་རྒྱལ་བ་རིན་པོ་ཆེ་ཞེས་པའི་བོད་ཡིག་གི་དྲ་ཚིགས་འདི་ད་ལྟའི་ཆར་ཁ་སྣོན་དང་གསར་བསྒྱུར་ཐེངས་ལྔ་པ་དེ་གནང་སོང་། དགའ་ལྡན་ཕོ་བྲང་གི་བོད་ཡིག་དྲ་བའི་རྩོམ་སྒྲིག་པ་འཇིགས་མེད་ཚེ་རིང་ལགས་ཀྱིས་གོང་ས་མཆོག་གི་མཚན་ཐོག་ཏུ་ཡོད་པའི་བོད་ཡིག་གི་དྲ་ཚིགས་འདིའི་ནང་དུ་ཁ་སྣོན་དང་གསར་བསྒྱུར་གང་དག་གནང་ཡོད་མེད་ཀྱི་ཐད་ལ་དྲ་ནང་གི་བོད་ལ་ངོ་སྤྲོད་གནང་སོང་། ཨ་ནི་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་ཡར་གསར་སྣོན་བྱས་ཡོད་རེད་ཟེར་ན། མཛད་འཕྲིན་མཛད་པ་འཕྲིན་ལས་ཀྱི་སྡེ་ཚན་ད་ང་ཚོ་འཕྲིན་གསར་ཟེར་གོ་འཕྲིན་གསར་གྱི་སྡེ་ཚན་ནང་ལ་ཨ་ནི་ཡིག་མཛོད་ཟེར་བཞག་པ་རེད། ད་ཡིག་མཛོད་དེ་ལ་ལོ་རེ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 ་གི་མཛད་པ་འཕྲིན་ལས་གང་གང་བསྐྱངས་མེད་ཀྱི་སྡེ་ཚན་དེ་ལོ་བ་ཟེར་ནས་ཟླ་བ་12་ཀྱི་རིང་ལ་ཉི་མ་ག་ཚོད་ག་ཚོད་བསྐྱངས་ཡོད་མེད་དང་དེ་ཚོ་ཡིག་མཛོད་ཀྱི་རྣམ་པ་སྒང་ལ་གསར་བ་ཟེར་བཞག་ཡོད་རེད། ཨ་ནི་དེ་ནང་བཞིན་གྱི་དྲ་རྒྱ་གི་ནང་འདི་གསུང་རྩོམ་ཟེར་ནས་སྡེ་ཚན་ཟིག་གསར་པ་གསར་དུ་བསྣན་བཞག་ཡོད་རེད། གསུང་རྩོམ་གྱི་ནང་ལ་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དང་ཨ་ནི་གསུང་བཀའ་སློབ་ཀྱི་སྐོར་དེ་འདྲའི་གི་དེབ་མང་པོ་ཅིག་PDF་དང་EPUB་དུ་ཟེར་ནས་ནི་ཕབ་ལེན་བྱས་ཡོད་རྒྱུ་གི་གནས་སྟངས་འོ་དེ་འདྲ་ཅིག་བྱས་བཞག་ཡོད་རེད། དེ་ནས་མར་བརྙན་འཕྲིན་གྱི་སྡེ་ཚན་དེ་ནང་ལ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་སྡེ་ཚན་12་ཀྱི་ནང་ལ་དབྱེ་བ་བགོས་ནས་ནི་སྡེ་ཚན་ད་བཀའ་སློབ་དང་ནི་ཚོགས་ཕེབས་ནི་མཛད་སྒོ་གང་ཞིབ་བྱེད་སྟངས་ཡ་དང་དེ་འདྲའི་ལ་སོགས་པ་སྡེ་ཚན་དབྱེ་བ་དབྱེ་བ་བྱས་ནས་ནི་གཟིགས་མཁན་རྣམ་པ་གང་གི་སྐོར་ལ་གཟིགས་ན་ཡང་གཟིགས་ཆོག་ཆོག་ཧ་ཅང་གི་དེ་འདྲའི་ཅིག་བཟོས་བཞག་ཡོད་རེད། པར་ཡང་སྐུ་པར་ཡང་ད་ག་རང་དེ་འདྲའི་བཟོས་བཞག་ཡོད་རེད། ཨ་ནི་ནང་ལ་ལེགས་བཤད་སྡེ་ཚན་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་བོད་དུ་དོན་འདི་ལ་ཚིག་ཉུང་བ་སྒང་ནས་ནི་ནང་ལ་འདི་གི་སྤེལ་བཞག་ཡོད་རྒྱུ་དེ་འདྲ་ཅིག་རེད། ཨ་ནི་ཁོ་གི་དྲ་རྒྱ་ངོས་ན་འཚོལ་བཤེར་ཡོད་རེད། འཚོལ་བཤེར་གི་སྒང་ནས་བརྗོད་བྱ་གང་གི་སྒང་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་ཡོད་རྒྱུ་བཙལ་དགོས་ན་ལམ་སང་བཙལ་ཆོག་ཆོག་ཡོད་རེད། དཔེ་ཆ་བཞག་ན་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་འདྲ་བོ་ཟིག་ཡིན་ན་ནང་ལ་གསུམ་བཅུའི་དུས་དྲན་ཟེར་འཚོལ་བཤེར་ནང་ལ་བྲིས་བཞག་ཡིན་ན་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཚང་མ་སླེབས་ཡོང་གི་རེད། ཨ་ནི་དེ་མགྱོགས་པོ་ཤར་ཐུབ་ཀྱི་རེད། སྔོན་མ་ལས་དཔེ་དེ་མགྱོགས་པོ་ཤར་ཐུབ་ཀྱི་རེད། སྔོན་མ་ཡིན་ན་ནང་དྲ་རྒྱ་གི་ནང་ལ་ཨ་ནི་དྲ་འབུ་བྷའི་ར་སི་གི་འཇབ་རྒོལ་འགྲོ་དེ་འདྲའི་ཐེབས་ཡོད་དུ་ཅི་ནས་དཀའ་བ་ནི་དྲ་རྒྱ་དེ་ཤར་ཡ་ཁག་པོ་འགྲོ་དང་དཀའ་ངལ་དེ་དེ་འཕྲད་ཡོད་དུ་ཅི་ནས་ད་ལྟ་གསར་བསྒྱུར་གི་ནང་ལ་དེ་གང་ཡང་ལག་རྩལ་པ་དེ་ཚོ་གི་ལག་རྩལ་བཏོན་ནས་ནི་འདི་གི་མགྱོགས་པོ་ཤར་ཡ་དང་དེ་གང་འདུ་ཅི་ཡོད་རེད། ཡང་དགའ་ལྡན་ཕོ་བྲང་གི་བོད་ཡིག་དྲ་བའི་རྩོམ་སྒྲིག་པ་འཇིགས་མེད་ཚེ་རིང་ལགས་ཀྱིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་དང་མཛད་འཕྲིན་རྣམས་འགྲེམས་སྤེལ་བྱེད་སའི་རྒྱལ་བ་རིན་པོ་ཆེ་ཞེས་པའི་བོད་ཡིག་གི་དྲ་ཚིགས་འདི་གལ་ཆེན་པོ་ཇི་ལྟར་ཆགས་ཡོད་མེད་ཀྱི་སྐོར་ནས་ཀྱང་ངོ་སྤྲོད་འདི་ལྟར་གནང་སོང་། རྒྱལ་བ་རིན་པོ་ཆེ་གི་བོད་ཡིག་དྲ་རྒྱ་བརྒྱུད་ནས་ནི་བོད་ནང་བཞུགས་ནོ་གི་གཞིས་བྱེས་རྒྱ་ཆེ་མི་མང་གཙོ་བོར་གྱུར་པའི་འཛམ་གླིང་ས་ཕྱོགས་ག་བ་ག་ས་ན་ནང་གི་རྒྱལ་བ་རིན་པོ་ཆེ་གི་བོད་ཡིག་ཀློག་མཁན་གྱི་སྡེ་ཚན་སྡེ་དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཉིན་རེ་བཞིན་མཛད་པ་འཕྲིན་ལས་གང་ཡོད་པ་དང་། ཨ་ནི་དགོངས་གཞི་དེའི་སྐབས་ལ་བཀའ་སློབ་གང་གནང་ཡ་དང་དགོངས་གཞི་གང་ཡོད་པ་ཚང་མ་ཤེས་རྟོགས་ཡོང་ཡ་ཆེད་དུ་ཧ་ཅང་ཕན་ཐོགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་གི་འདི་རྒྱལ་བ་རིན་པོ་ཆེའི་བོད་ཡིག་དྲ་རྒྱ་འདི་ནང་ལ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དང་བཀའ་སློབ་དེ་ཚོ་མར་བཀོད་ཡོང་ནས་སྐབས་ཨ་ནི་གཟིགས་མཁན་ཀློག་མཁན་རྣམ་པ་གིས་དེ་ཚོ་བསྐྱར་ཞིབ་ཅིག་གོ་ཕི་རྒྱབ། ཨ་ནི་འདི་པར་གི་རྣམ་པ་ཟིན་ནས་བོད་ནང་ལ་བཏང་བ་ནས་སྐབས་བོད་ནང་གི་རྒྱ་ཆེ་མི་མང་ཞིག་ཡོད་གི་ཟིག་མང་བ་ཟིག་གཟིགས་ཐུབ་ཀྱི་ཡོད་རེད། དེ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དངོས་སུ་བཀའ་སློབ་གནང་དགོས་རྒྱུ་བརྙན་དང་དེ་འདྲའི་མང་པོ་འགྲོ་གི་ཡོད་རེད་དེ། ཡང་ཨ་མདོ་དང་ཁམས་ཀྱི་ཕྱོགས་དུ་ན་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཐད་ཀར་གི་གོ་མ་ཐུབ་མཁན་དེ་འདྲའི་མང་པོ་ཞིག་ཡོད་རེད། ཡང་དེའི་ནང་ན་ཡི་གེ་ཤེས་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་དེ་ཕར་ཡིག་ཐོག་ཕབ་བཞག་ཡིན་ན་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་གང་ཡིན་པ་དང་ནི་ག་དུས་ག་དུས་མཛད་འཕྲིན་ག་རེ་ག་རེ་བསྐྱང་གི་ཡོད་མེད་དང་དེ་ཚོ་ཚང་མ་ཡང་ཁོ་ཚོ་གི་སེམས་ལ་འདི་གི་འགྲོ་གི་འདི་གི་འབྱོར་གི་ཡོད་རེད། དེ་གི་རྐྱེན་གྱིས་བོད་ཡིག་དྲ་རྒྱ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་གི་རྒྱུ་མཚན་འོ་དེ་འདྲའི་མང་པོ་ཞིག་ཡོད་རེད། བོད་ཡིག་དང་འབྲེལ་བ་ཡོད་པའི་བོད་རྒྱ་དབྱིན་གསུམ་གྱི་ཚིག་མཛོད་རྣམས་གཞི་གཅིག་ལ་སྤུངས་ཏེ་ཐ་སྙད་འཚོལ་ཐུབ་པ་དང་བོད་རྒྱ་དབྱིན་གསུམ་གྱི་ནང་ཕན་ཚུན་བསྒྱུར་ཐུབ་པ་གི་དྲ་ཐོག་གི་ཚིག་མཛོད་ཅིག་ངོ་སྤྲོད་ཞུ་གི་ཡིན། ཚིག་མཛོད་དྲ་ཚིགས་འདིའི་ནང་དུ་བོད་ཕྱི་ནང་གི་ཚིག་མཛོད་དག་གསར་དང་ཇེམ་སི་ཝེབ་ཤེས་རིག་ཚིག་མཛོད། དུང་དཀར་ཚིག་མཛོད། སྨོན་ལམ་ཚིག་མཛོད། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ཚིག་མཛོད། རྒྱ་བོད་ཚིག་མཛོད། བོད་རྒྱ་ཚིག་མཛོད་ཆེན་མོ་བཅས་ཕྱོགས་གཅིག་ལ་བསྒྲིགས་ཏེ་དྲ་ཚིགས་འདིའི་ངོས་ཀྱི་འཚོལ་བཤེར་བྱེད་ས་ལ་བོད་ཡིག་གི་ཐ་སྙད་དང་ཡང་ན་ཐ་སྙད་གང་རུང་སྐད་ཡིག་གཞན་གྱི་ནང་བསྒྱུར་བ། དབྱིན་ཡིག་དང་རྒྱ་ཡིག་ཀྱང་དེ་ནང་བཞིན་ཐ་སྙད་འཚོལ་བ་དང་ཡིག་སྒྱུར་བྱ་ཐུབ་ཀྱི་འདུག་ཚིག་མཛོད་དྲ་ཚིགས་འདིའི་ནང་དུ་ཕབ་ལེན་སོགས་ཅི་ཡང་བྱེད་མི་དགོས་པར་ཚིག་མཛོད་ཀྱི་དྲ་ཚིགས་ཁ་ཕྱེ་བའི་རྗེས་སུ་དྲ་ལམ་རང་ནས་སྟབས་བདེའི་ངང་ཕན་ཚུན་བསྒྱུར་ཐུབ་པ་དང་ཐ་སྙད་སོགས་འཚོལ་ཐུབ་ཀྱི་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་སློབ་གྲྭ་དང་དགོན་པ་ཁག་གཙོ་བྱས་པའི་ཤེས་རིག་གི་བསྟི་གནས་ཁག་གིས་བོད་ཀྱི་སྐད་དང་ཡི་གེ་སྲུང་སྐྱོབ་ལ་ཐབས་ལམ་འདྲ་མིན་གྱི་ཐོག་ནས་བྱ་འགུལ་སྣ་ཚོགས་སྤེལ་བཞིན་པ་ལྟར། སྔ་འགྱུར་རིག་མཛོད་རྩོམ་སྒྲིག་ལྷན་ཁང་དྲ་བ་ཞེས་པ་འདིའི་ནང་དུ་དགོན་པ་འདིའི་ངོས་ནས་འདོན་སྤེལ་གནང་བཞིན་པ་གི་དུས་དེབ་དང་ཕྱག་དེབ་ཁག་གློག་རྡུལ་འཕྲུལ་དེབ་ཀྱི་རྣམ་པས་ལྟ་ཀློག་བྱ་ཐུབ་ཀྱི་འདུག་རྒྱ་གར་ལྷོ་ཕྱོགས་ཀྱི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གིས་དེ་སྔོན་99་གྲངས་ནས་མི་རབས་རྗེས་མ་རྣམས་ཀྱིས་ཁུངས་བཅོལ་སའི་ལོ་རྒྱུས་ཚད་ལྡན་ཡོང་བའི་ཕྱིར་དུ་རྣམ་ཐར་དང་ལོ་རྒྱུས་རྣམས་བསྡུ་རུབ་ཀྱི་ཐོག་ནས་ཡིག་ཐོག་ལ་འགོད་བཞིན་པ་དེ་དག་དྲ་ལམ་དུ་གློག་རྡུལ་འཕྲུལ་དེབ་PDF་ཡི་རྣམ་པས་ལྟ་ཀློག་བྱ་ཐུབ་ཀྱི་འདུག་གཞན་ཡང་སློབ་གཉེར་པ་རྣམས་འཆད་རྩོད་རྩོམ་གསུམ་གྱི་ནང་ནས་རྩོམ་འབྲིའི་ཆུ་ཚད་གོང་འཕེལ་གཏོང་རྒྱུའི་ཆེད་དུ་རྩོམ་རིག་སྒྱུ་རྩལ་གྱི་དུས་དེབ་འདོན་སྤེལ་བྱེད་བཞིན་པ་དེ་ཡང་དྲ་ཚིགས་འདིའི་ནང་ནས་གློག་རྡུལ་འཕྲུལ་དེབ་ཀྱི་རྣམ་པས་ལྟ་ཀློག་བྱ་ཐུབ་ཀྱི་འདུག་བོན་དང་འབྲེལ་བ་ཡོད་པའི་ལོ་རྒྱུས་དང་ཆོས་འབྱུང་གི་ཐད་ལ་དོགས་སློང་བྱེད་མཁན་བྱུང་བ་དང་ཡང་ན་དྲི་བ་གཏོང་མཁན་དེ་ཚོ་ལ་བཀའ་ལན་གནང་ཡོད་པ་རྣམས་ཕྱོགས་བསྒྲིགས་བྱས་ཡོད་སའི་བོན་གྱི་དྲིས་ལན་དྲ་མཛོད་ཅེས་པ་ཞིག་ངོ་སྤྲོད་ཞུ་གི་ཡིན། བོན་གྱི་དྲིས་ལན་དྲ་མཛོད་འདིའི་ནང་དུ་ཞང་ཞུང་གི་སྐོར་དང་བོན་གྱི་རབས། རིག་པའི་གནས་ལྔ། གནས་བརྟན་གསས་ཁང་། བཀའ་རྒྱན་ཕྱག་མཚན། ཞང་པོ་གླེང་སྟེགས་བཅས་སྡེ་ཚན་སོ་སོ་ལ་བོད་ཕྱི་ནང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བྱུང་བའི་དྲི་བ་རྣམས་ལ་བཀའ་ལན་གནང་ཡོད་པ་རྣམས་ཕྱོགས་བསྒྲིགས་བྱས་ཡོད་ས་ཞིག་རེད་འདུག་གལ་ཏེ་ཁྱོད་རང་ཉིད་ལ་ཡང་དེ་ཕྱོགས་ཀྱི་དྲི་བ་སོགས་ཡོད་པ་ཡིན་ན། དྲ་ཚིགས་འདིའི་ངོས་ནས་མཆན་འགོད་པ་དང་། ཡང་ན་རྩོམ་སྒྲིག་ཚོགས་ཆུང་ལ་ཡི་གེ་བསྐུར་བ་སོགས་ནས་འབྲེལ་བ་གནང་ཐུབ་ཀྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གཞས་པ་བློ་གསར་དང་ཀརྨ་དབང་ཕྱུག་གཉིས་ཀྱིས་བཏང་བའི་ཐོན་མིའི་གསེར་ཡིག་ཅེས་པ་དེའི་ནང་གི་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།